བཀྲ་ཤིས་ཕ་ལོ། དེ་ཉིན་ཉི་མའི་ཤར་ཕྱོགས་ན། Every day I'm hustling, hustling, hustling. ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བཟང་སྤྱོད་སློབ་གྲྭ་གི་པིག་ནིག་ཅིག་ལ་སླེབས་ཡོད། ས་ཆ་སྐྱིད་པོ་ཧ་བོ་ཅིག་ཡོད་རེད། རྣམ་པ་ཚོ་གཟིགས་ག་ལོ། ཨ་བི་ཐ་ར་བ་ནི་ས་ཆ་ཚང་མ་སྟོན་གི་མ་རེད། ཨ་ནི། Oh, good job. ཡིན་ད་ཡིན་ད། ད་ཡག་པོ་སེ་རབ་ཡག་པོ་བྱེད་མ་ཤེས། ད་ང་ཚོ་བཟང་སྤྱོད་སློབ་གྲྭ་གི་ཨ་མ་འདི་ཚོ་ཡིན་ད། ཕྱག་ལས་དཔེ་ཡག་པོ་གནང་གི་འདུག་ད་མེན་ཏེ་འཕྲིན་ལས་ད་འདི་ར། མེད་ན་ད་ང་ཚོ་བྲོ་བ་ཅིག་ཡོད་མ་ར། ཨོ་འཕྲིན་ལས་དེ། འཕྲིན་ལས་མེད་ན་བྲོ་བ་ཡོད་མ་ར་ད་ར། ཨོ་འཕྲིན་ལས་ཟེར་ད། ཨེ་ཉི་མ། ཨོ་ཡ། དཀོན་མཆོག་གསུམ་ད་བཀྱག་སོང་། ཨོ་ཡ། དེ་ལ་མ་བཀྱག་སོང་། སྐར་མ་གཅིག་ཞུ་བ་ནི་འཇོག་ཨོ་རེད་རེད་རེད་ཡ། Abba, good, Abba. Can you wait, Abba? ཨིན་ནམ་ཀ་ལ། ད་ད། འདི་ལ་འདི་ལ་ཁ་ལག་ཟ་ཡོད་རེད། ད་འདི་ལ་ཟ་དགོས་རེད་ད། འུ་ཚོ་དང་པོ་ཁོ་རང་ནི་མང་པོ་མང་པོ་ལོ་ག་ལེ་ག་ལེ་ལོ་སྒོ་ནས་ཟ་ཡ་ཡོད་ད་ལོ། འདི་རྗེས་ལུས་ད་ཡོད་རྗེས་རྗེས་ཡོད། དང་པོ་སླེབས་ཚར་བས། གོ་ཚད་ཨ་ཕ་ཁྱེད་ལ། སན་ཌེ་གི་སྤུ་གུ་ད་གཅིག་གཉིས་གསུམ་བཞི་ལྔ་དྲུག་མ་མི་འདུག་བདུན་བརྒྱད་དགུ། དེ་ནས་གཅིག་ཕར་དུ་ཨང་། གནམ་གཤིས་དེ་སྨྱོན་པ་རེད་ལེ། བདག་ཉིད་དེ་སྨྱོན་པ་རེད་ཆེ། ཉི་མ་དེ་ཁ་ཕི་བཟོ་མི་འདུག་མ་བྷི་རེག་ཕ་སི་ཊི་མ། ཁ་ཕི་བཟོ་ཡ་འདུག་ང་ཚོ་ཚང་མ་ཁ་མ་ཁ་འདྲ། གོ་ཤུ་ཤུ་འདུག་ད་ཧོ་རེད། ཉིན་རྒྱུན་དུས་ཆེན་ནང་དགེ་རྒན་བསྟེན་རྒྱུ། ང་ཚོ་ད་དེ་འདྲ་ད་ཡོད་མ་རེད། སེམས་ཅན་གྱི་ར་བི་ཊི་འདྲ་བོ་ར་ཅི། This way, this way. This way. ད་དེ་རིང་ཁྱི་བཏང་ངེ་རེད། ཁྱི་བཏང་ངེ་གཅིག་གཉིས་ལྟ་དེ་ཨ་ཨེ། ཁྱི་ལྟ་དེ་ཨོ། Weather's beautiful. དེ། ཁྱིམ་དུ་ཧོ་དེ་དེ་ཞག་ཁོང་ཚང་མ་དེ་གནམ་གཤིས་ཡག་པོ་དཔེ་འདུག་ད་ཞལ་ལག་མཆོད་ཚར་སོང་ཚང་མ། ད་ལ་ལོས་ཕྱིན་དེ་འདུག་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གཟའ་མཇུག་སློབ་གྲྭ་གི་ཨ་ནི་ལོ་འཁོར་གྱི་ཨ་ནི་ཐུགས་སྤྲོ་འདུག་ར། འགོ་ཚུགས་རེད། ཨ་ནི་འདི་ད་རེས་འདི་སླེབས་ས་འདི་ང་ཚོ་འདིར་རེད། ག་རེ། སི་ཨེ་ཊལ་གྱི་བྱང་གི་ཕྱོགས་ལ་Deception Pass ལབ་ཡོད། ད་ལྟ་དེ་ཟམ་པ་གཏིང་ཟབ་པོ་ཅིག་ཡོད་རེད། དེ་ཟམ་པ་གཏིང་ཟབ་པོ་དེ་ལ་ད་ང་ཚོ་དེ་སྤྲོ་སྐྱིད་བཏང་ས་གི་གླིང་ག་ར་བ་དེ་ཨ་ནི་ང་ཚོ་ཐོབ་རེད། ཨ་ནི་འདི་དེ་ལ་ཨ་ནི་མི་རིགས་སྣ་མིན་སྣ་ཚོགས་འདུག་ཨ་ནི་ང་རང་ཚོ་གཟའ་མཇུག་སློབ་གྲྭ་གི་སློབ་ཕྲུག་དང་ཕ་མ་དང་ཚང་མ་དགའ་བཞིན་སྤྲོ་བཞིན་ད་དེ་རིང་ཨ་ནི་དེ་ནས་ང་ཚོ་ད་དབྱར་ཁ་འགོ་ཚུགས་གོ་ར། ད་འདི་ཨ་ནི་དེ་ནས་སློབ་གྲྭ་གུང་སེང་བཏང་བྱས་འདི་སྔོན་ལ་ད་ང་ཚོ་གླིང་ག་ཞིག་བཏང་གོ་ར། འོ་འདི་ད་ ལོ་ལ་ཐེངས་མ་གཅིག་བྱེད་ར་གི་ལ། ལོ་ལ་ཐེངས་མ་གཅིག་ཅིག་རེད། འོ་འདི་རེད། ཨ་ནི་དེ་རིང་ད་ད་ལྟ་ང་ཚོ་ད་ཡ་གོམ་བགྲོད་མ་བྱེད་སྔོན་ལ་ད་ལྟ་ང་ཚོ་རི་སྒང་ལ་འཛེག་ཡ་གི་ཅིག་འཆར་གཞི་འདྲ་པོ་ཞིག་བསྒྲིགས་བསྡད་རེད། སྤུ་གུ་དེ་ཚོ་སླེབས་འདུག་དེ་སྔོན་ལ་ང་ཚོ་ཁ་ལག་དང་ཚང་མ་ཟ་འོང་ནས་ཁ་ལག་ཞིམ་ཐག་ཆོད་བསྣམས་ཤག་ཚང་མས། འོ་ཡ་འབྲས་འདུག་ད་ལི་འདུག་ད་དེ་འདྲ་ཡང་ གཟའ་ཟླ་བ་དང་འབྲེལ་བ་མེད་པའི་གི་ཤ་འདི་ནས་མང་པོ་འདུག་ཨ་ཡིན་ནའི་ཡག་པོ་བྱུང་སོང་ད། ད་ང་ཚོ་ཡིན་ད། ད་ང་ཚོ་གླིང་ག་འདི་རྗེས་མ་རྣམ་པ་ཚོ་སི་ཨེ་ཊལ་ལ་ཕེབས་ན་དེ་ཌི་སེབ་ཤན་པེ་སི་གི་ཨ་ནི་གླིང་ག་ར་བ་དེ་ལ་ཕེབས་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ས་གནས་ཕྱོགས་མཐའ་ཁག་གཞན་དག་ནས་ལྟ་མཁན་དེ་འདྲ་ཡོད་ན། དེ་ཨ་ནི་ ཁྱི་དེ་ཚོ་ཁྱི་དེ་ཚོ་ཁྱེར་ཆོག་འདུག་ཨ་ནི་འཆམ་འཆམ་དེ་འདྲ་ཕེབས་འོས་ན་དེ་ད་ལྟ་དེ་ང་ཚོའི་གི་ཡུ་ཊུབ་པར། སི་ཨེ་ཊལ་གི་ཡུ་ཊུབ་པར། དེ་ཡུ་ཊུབ་པར་ཡོ་ཡོ། ནོར་བུ་ལགས་ལ་འབྲེལ་བ་བྱེད་ན་ཨ་ནི་སི་ཨེ་ཊལ་ནང་ལོགས་ལ་ག་བ་ག་བ་ཕེབས་དགོས་མེད་དེ་ཚང་མ་ཧ་གོ་རེད། ཁོར་ཡུག་གཏོང་གི་ད་ར། རེད་དང་གཅིག་ད་ན་བ་རེད། ནས། ད་རྒན་རྒོན་གཉིས་ག་ནས་སྐྱིད་པོ་ཧ་བོ་བསྡད་ཤག་ཕ་ད་ད། དེ་རྒན་རྒོན་གཉིས། བིའུ་སི་ད། དེ་བུ་མོ་དབྱངས་ཅན་དེ། དབྱངས་ཅན་བུ་མོ་དབྱངས་ཅན། Let's go བུ་མོ། དེ་བཞིན་ཤོག་ཨོ་ཡ། ད་ཚང་མ་ལ། སི་ཡ་སྟོན་སྟོན་བྱེད་གོ། The restroom here. ཡ་ཧའིག་འགྲོ་ཧའིག་འགྲོ། ཏན་ཏན་ཅན། ཁོང་ཚོ་ཚང་མ་ཕར་སྒུག་བསྡད་ཤག་ཁྱེད་ཚོ་ཡིན་ད་འགྲོ། འགྲོ་དེ་དེ་ཨ་ཚོའི་ཁྱེད། ཡ། ཡ། ཨོ་ཡ། Okay, Team Tibet, let's go. Guys, let's go to the bridge. ཀེམ་ཅིག་དེ་སྐྱིད་པོ་ཧོ་དེ་དེ་ད་ཨ་ཁོ། ཤོ་ཉི་མ་ཤོ། དེ། ཨེ་ཀེམ་སྐྱིད་པོ་ཧོ་དེ་ད་གེ། ང་ཚོ་དེ་ད་ཧའིག་ཅིག་འགྲོ་དེ་ཡོད། ཆུ་གཅིག་ཧུད་སི་ད། དེག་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 ཡ་ཡ་ཡ། ལགས་སོ། ལགས་སོ་ལགས་སོ་ལགས། ལགས་སོ། ཨ་ཅ་ཅོ། ཡ་བསྟན་འཛིན་སྐྱིད་ལ་ཡ་ལེ། ཅེ་ཅེ་ཅེ་ཧེ་ཡ། དེང་དེ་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 དེང་། འོ་ཡོ། འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སི་རི་ཡས་ལེན་ལ། ཨ་ནི་ཡང་འདི་ཚང་མ་ལ་བཅོས་ཐབས་བྱས་ཡོད་རེད་ནི། སྨན་གཅིག་པུ་མིན་པ་བྱས། སེམས་སྐྱིད་པོ་དགོས་ར། སེམས་སྐྱིད་པོ་བྱས་སྒོམ་རྒྱབ་སོ་སོ་ལུགས་སྲོལ་ཏོག་ཙམ་ད་ར། ཆུ་རྒྱག་རྒྱུ་གོམ་པ་རྒྱབ་ཤི་ཏོག་ཙམ་མ་ཎི་ཏོག་ཙམ་བགྲང་ད། ཕན་འགྲོ་གི་རེད་ཡ། ཚང་མ་ལ་ད་ཕན་ཐོགས་མ་རེད་ཡིན་ནའི་ག་ལེ་ག་ལེ་ག་ལེ་ཕྱིན་ན་ཕན་ཐོགས་གི་རེད། You just have to believe in yourself མ་རེད། སོ་སོ་སོ་བི་ལིབ་བྱེད། སོ་སོ་ཡིད་ཆེས་བྱེད། ཨ་འདི་ནང་ལོགས་ལ་སོ་སོ་གི་ཡང་དུས་ཚོད་དེ་སྟོན་དགོས་རེད་ད། དུས་ཚོད་མ་སྟོན་བྱས་ཨ་ང་འདི་དགོས་འདི་དགོས་ལབ་ན་ལིང་མ་རེད་བ། དེ་བ་ང་ཚོ་མི་ལི་ནེར་བི་ལི་ནེར་དེ་ཚང་མ་ཨ་ང་འདི་བྱེད་ཀྱི་མིག་བཙུམ་ནས་འདི་ཁོ་རང་ཚོ་དཀའ་ལས་མང་པོ་རྒྱབ་རྒྱུ་རེད་ད། ད་ལྟ་མི་ལི་ནེར་བི་ལི་ནེར་དེ་ཚོ་ཉི་མ་བེ་ཤ་ཁེ་པོ་ཅིག་མི་འདུག་བ། ཁོ་རང་ཚོ་སྐོར་སྡོམ་བྱེད། ལས་ཀ་བྱེད་དཀའ་ལས་རྒྱབ། ཨ་ད་ལྟ་འདྲའི་སྐྱིད་པོ་ཕྱིན་བསྡད་ཡར་ད། ཨོ་ཅི་ནི་མི་ཁ་ཤས་ལས་ད་བི་ལི་ནེར་ཚོ་ཡོད་ཅིབ་འདི་ལུ་ད། ཁ་ཆེ་ན་ན་ཁོ་ཚོ་ཉི་མ་ནས་ཁེ་པོ་ཅིག་མེད་དུས་ཧ་གོ་གོ་ར། པེ་ཤ་ཅིག་མེད་ཉེ། དཀའ་ལས་རྒྱབ་རྒྱུ་འདི་ཚོ་འབྲས་བུ་དེ་ན་ཨ་ཚ་བོ་ཞིག་འགྲོ་སོང་མ་ར་ར། ཨ་ནི་འདི་གཅིག་ལ་ཡ་ག་འདི་གཅིག་ལ་ཡ་དྲན་པ་དྲིས་ཤི། ཡིད་འགྲོ་ཡིད་འགྲོ་པེག་བོར་ནང་ལ། སྤུ་གུ་ལ་བོད་སྐད་རྒྱབ་ལེ་དོ། བོད་སྐད་རྒྱབ་པའི་དེ་ཡོད་ཡག་བོར། ཡིད་འགྲོ་གིན་ལ་མ་ཆི་ལེ་ར་ཨ་པ་ལ། Don't do that ལེ། Same thing. Same thing. ནས་ང་ཚོ་ག་རེ་མི་དང་ཚོ་ལ་ད་ག་རེ། ཨོ་ནང་ལ་བོད་སྐད་རྒྱག་དགོས་རེད། བོད་སྐད་རྒྱག་དེ་གལ་ཆེན་པོ་རེད་ར་ཡ། ཨ་ནི་དེ་མཚམས་མཚམས་ཡང་ཏིས་ཁ་ནས་ཤོར་གོ་འདུག་ཡ། རེད་རེད་ཁ་མེད། ཁ་མེད་ར་ཡ། ང་ཚོ་ཐབས་ཤེས་མ་བཏང་བ་ནི་མ་རེད། ང་ཚོ་ད་ལྟ་བར་དུ་ཐབས་ཤེས་མ་བཏང་བ་བྱས་ན། ད་ཁོ་ཚོ་ག་རེ་འདི་ལིང་མ་ར་ཡ། སན་ཌེ་སི་ཀུལ་འགྲོ་ལ་ང་ཚོ་གཟའ་མཇུག་སློབ་གྲྭ་ལ་ལིང་མ་རེད། ང་ཚོའི་སྐད་རྒྱག་རྒྱུ་དེ་ཚོ་ཁོ་ཚོས་གོ་མ་ར་ཡ། ད་ལྟ་བར་དུ་ང་ཚོས་ཐབས་ཤེས་བཏང་ནས་ཀྱི་འདི་བྱས་ར། ད་ལྟ་ང་ཚོའི་དང་བླངས་དེ་ད་ག་འདྲ་ཡག་པོ་འདུག་རྨོ་ལགས་བོད་སྐད་ཟ་དགོས་བྱུང་ན་འདུག་བོད་སྐད་བཤད་དགོས་བྱུང་ན་འདུག་ད་ས་ལུ་ད་ཁྱི་ལ་གདོང་སྐྱོར་ཞུ་ཁོ་རོ་ཁོ་རོ། ཨ་ནི་མ་ཕྱིན་ལོ། དྲི་བ་རེད། དྲི་བ་དེ་ལ། ཁྱེད་རང་གི་སེམས་པ་དེ། སེམས་པ་དེ་གལ་ཆེ་བསམ་གྱི་འདུག་གི་གཟུགས་པོ་དེ་གལ་ཆེ་བསམ་གྱི་འདུག་སེམས་པ་དེ་གལ་ཆེ་རེད། ད་རང་རེད། ག་ཅི་ལབ་ན། སེམས་པ་སྐྱིད་པོ་ཡིན་ན་ལུས་པོ་བདེ་བོ་ར། ལུས་པོ་བདེ་བོ་མ་རེད་ད། སེམས་པ་ཅིག་འདུག་བ། སེམས་པ་དེ་གི་ཚང་མ་བཟོས་རོགས། The way you think, the way you move ལབ་ཀྱི་འདུག་ཨ། འགུལ་སྐྱོད་བཏང་སྟངས་དང་བསམ་བློ་བཏང་སྟངས་དང་ག་རེ་བྱེད་དགོས་མེད་ཚང་མ་དེ་ཚང་མ་སོ་སོ་སེམས་པའི་ནང་ཡོད་རེད། དེ་བྱས་ཙང་སེམས་པ་སྐྱིད་པོ་ཆགས་དེ་གལ་ཆེན་པོ་རེད། སེམས་པ་སྐྱིད་པོ་དེ་ག་འདྲས་ཆགས་ཀྱི་རེད་ལབ་ན་ཡང་འདུག་ཉོ་ག་འགྲོ་ཡ་འདྲ་ཡོད་མ་རེད་ད། ཕྱི་ལོགས་དེ་དང་ནེ་ཅར་ལ་རྒྱུ་དང་གོམ་པ་འགྲོ་རྒྱབ། ད་ག་འདྲས་སྙིང་རྗེ་པོ་འདུག་མི་ཚེ་ལས་ཤི་འདུག་ཨ། ཁྱོད་རང་ད་ལྟ་མི་ཚེ་ལས་འདི་ད་དཔེ་སྐྱིད་པོ་རེད། པེ་ཤ་ཡོད་བྱས་འདི་ད། རྗེས་མ་སོ་སོ་ཤི་ར། པེ་ཤ་དེ་ཚོ་ཁྱེར་འགྲོ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད་ད། གཅིག་ཤི་རོགས་བྱས་ན་རྗེས་མ་ག་རེ་ཚེ་རྗེས་མ་སྐྱེ་ཡི་རོ། ཁྱོད་རང་གི་འདི་ག་ལ་བར་ད། When you ལ། ཨིན་ཊར་རབ་བྱེད་འདི་ཡ། ཨིན་ཊར་རབ་བྱེད་འདི། ཨ་ཀེ་དུ་ནག་དུ་ནག་ད་བིའུ་དེ་ཚོ་འཕྲོ་བརླག་བཏང་གི་མེད་ལབ་ཡོད་རེད་ད་མོ་གི། ད་ཆུ་ནང་ལོགས་ལ་ཤིང་སྐྱེ་ཞིག་འགྲོ་མི་འདི། ད་ག་ལ་བར་དེ་རིང་ང་ཚོ་གཟའ་མཇུག་སློབ་གྲྭ་གི་ད་མཐའ་མ་འདི་རེད། དེ་ནས་ང་ཚོ་རྫོགས་རེད། ངའི་རྒྱབ་ལོགས་ལ་པི་རིན་སི་པལ་ཡོད། ཁྱོད་མདུན་ལ་ཁྱི་ཉི་མ་ལས་འདུག་ཅིག་གདོང་རྒྱག་ཅིག་ཞུས་ར་ངའི་སྐད་ཧོ། ད་ཨེ་ནི་ཝེ་སི་ང་ཚོ་དེ་རིང་ག་ལ་བར་ད་པིག་ནིག་ལ་བོད་པ་དོན་ནས་ག་ལ་བར་པིག་ནིག་འདྲ་བོ་ཅིག་བཏང་རེད། ཐུགས་སྤྲོ། ཐུགས་སྤྲོ། ད་སྐྱིད་པོ་སྐྱིད་པོ་འདུག་ད་གོམ་པ་འདྲ་བོ་ཅིག་རྒྱབ། ཨ་ནི་ཅིག་ཞུ་ཡས་ལ་ལ་ཡ་ཞུ་ཡས་ལ་ལ་ཡ་ར། སྐད་རིགས་འགྲོ་ཕྱི་མ་བྱུང་། ཞུ་ཡས་ལ་ཁྱེད་རྣམ་པ་ཚོ་གནམ་གཤིས་འདྲ་ཡག་པོ་འདུག་ནང་ལ་འདུག་བསྡད་མ་བསྡད་དཀོན་མཆོག་སེམས་པ་སྦུ་སུ་དོག་པོ་ཅིག་དེ་ལ་མ་ཐོན་ད། ནེ་ཅར་དེ་ལ་ཏིས། དོ་སྣང་སྤྲད། ཡ་ཅིག་འགྲོ་མ་ཅིག་འགྲོ་དོ་སྣང་ཞིག་སྤྲད་ད་ར། སོ་སོ་སེམས་པ་སྐྱིད་པོ། སེམས་པ་སྐྱིད་པོ་ཡོད་ན་གཟུགས་པོ་ལ་ལྷོད་ཡང་གཟུགས་པོ་ལྷོད་ཡང་ལ་ཁྱེད་རང་ནང་མི་ཚང་མ་ལོ་ལ་ཡག་པོ་བྱེད་ཐུབ་ཡས་ཀྱི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་ད་རི་ཁོ་ཁ་ས་དེ་དེ་དེ་བ་ཐབ་ཤ། ཝའོ་ད་འདི་རེད་ད་བིའུ་དེ། ས་ས་ལ་ཡ་ལ། ཧ་ཆོ་ཆོ་ཆོ། ཉ་ཉ་ཉ་ཆོ་ཆོ། གཅིག་གཉིས་གསུམ། ཨ་ཉེ། བིའུ་མཐོང་གི་མི་འདུག་ मज़ा आया। འདི་བིའུ་དེ་ཡང་ལོགས་ཀ་རེད་ད། རྣམ་པ་ཚོ་གཟིགས་དང་། ཝའོ། དེ་ག་བའི། ད་འདི་མི་དེ་སྐྱིད་པོ་ཅིག་འགྲོ་བསྡད་ཤག་དེ། ལོག་འགྲོ་ན་ས་ཆ་དེ་རི་དེ་འདྲ་རོགས་ཅིག་ཡོད་རེད། འདི་ག་བའི། འདི་ས་ཆ་དེ་ང་རང་གི་དམིགས་བསལ་གྱི་ཕེ་ཝ་རི་ཊི་རེད་ད། སྔོན་མ་ས་ཆ་གླེང་ར་སྐྱིད་པོ་ཨེ་ཆགས། ཡིན་ན་ཉུང་ཉུང་མ་གཏོགས་འགྲོ་ཡ་ཡོད་མ་རེད། ས་ཆ་ཨེ་སྐྱིད་པོ་རི་གང་ཐོག་ལ་མི་འདུག་གནམ་གཤིས་ད་སྐྱིད་པོ་ད། འདི་བྱས་ནས་ཁོ་རང་ཚོ་ཡང་དེ་གླེང་ན་ཡག་གི་ས་ཆ་ཨེ་སྐྱིད་པོ་ཡོད་ད། དེ་ཝ། ཨ་ནི་མཚོ། ཨ་ནི། དེ་ཚང་མ་དེ། ང་ཚོ་མི་འདི་ཡར་བསྡད་ཤག་རེད་ད། ས་ཆ་དེ་ལོགས་རེད་ད། ང་ཚོ་དེ་ལ་ཞལ་འདོན་ཅིག་སྐྱོར་ཡ་རེད་ཤག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཁྱི་འདི་ད་འདི་ཁྱི་འདི་ཁྱེད་རང་སྤྲད་པ་བྱས་ཤིག་ད། ཁྱི་འདི་ང་ལ་སྤྲད་ན་ད་ང་ད་གར་ཆོག་གི་འདི་ཁྱི་ལས་ད་འདུག་ལྷོད་ཡངས་ཅན་བྱས་མ་རེད་ད། མི་ལས་ལས་ཀ་མང་ཡོད་ད་གི་ཡ། འདུག་འདུག་དངོས་གནས་འདུག་དངོས་གནས་ད་ཁ་ཅིག་འདི་ཚོ་ཁ་ནས་ཡག་པོ་བཀྲ་ཤིས་མ་ར། ཝའོ་ཝའོ་ལ་ན་གར་བ་ཆུ་གོ་གར་ཉ་བ་བཏང་གོ་ཡོད་ག་རེ་བྱེད་གོ་མེད་ཉིན་ཅིག་འདི་ཚོ་དཔེ་བསོད་བདེ་ཆེན་པོ་རེད་ད། ཁྱི་གི་འདི་ལེན། ཁྱི་སྐྱེ་བ་ལེན། བསོད་བདེ་ཆེ་མ་ཟད་ཨ་ནི་བདག་པོ་དེ་བོད་པའི་ནང་ལ་ཅིག་སྐྱེས་ནས། ར། དཔེ་བསོད་བདེ་རེད་ད། ཚེ་སྔོན་མ་ག་རེ་ཡག་པོ་ཤེས་ན་ཡིན་ཅེ། བཀའ་དྲིན་ཆེ་སོ་ཁོས་སྐྱབས་སུ་མཆི། ཉི་མ་ས་ད་ཉི་མ། ཉི་མ། ད། ང་ད་ལྟ་ཡིན་ས་ཆུ་ཅིག་གོ་ལ་ཡིན་ར་ཁྲི་ལས་ཧ་ཡ་གོ་ལ་ཡིན། ཆ་ཤི་ད་ཡག་པོ་རེད་ཤི། དེ་ང་ཚོ་ཕའི་སོང་བ་པ་གི་ད་ལྟ་ཚུལ་ཁྲིམས་དེ་ནས་འདུག་ 3D གི་མཆོད་རྟེན་རེད། ཨི་ར། འཆི་མེད་ལ་གཅིག་གསུངས་དང་དེ་ས་ཆ་དེ་ག་འདྲས་འདུག་འཆི་མེད་ལ། ས་ཆ་འདི་དཔེ་ཡག་པོ་འདུག་འདི་ལ་Deception Pass ཟེར་ར། འདི་ནས་དཀྱིལ་མ་དེ་ལ་Island འདུག་ཨ། དེ་ནས་ཕར་ཁ་ཐུག་འགྲོ་ན་Island བྱས། ཡང་འདི་ཕར་དེ་ལ་ཡང་མཱིལ་ཕྱེད་ཀ་གོམ་པ་བརྒྱབ་ན་ཡང་དེ་ལ་beach ཡོད། Beach དེ་མིང་ལ་Rosario Beach ཟེར་ར། འདི་མཚམས་མཚམས་འདི་ཆུ་འདི་མར་low tide འགྲོ་དང་ཆུ་མར་དམའ་བོ་འགྲོ་དུས་ནི་ཕ་གི་མཚོ་གི་ཐོག་ལ་འདི་ཡོད་ག་རེ་ཉ་དང་དེ་འདྲ་ཚང་མ་མཐོང་འདུག Starfish དང་ཆུ་གི་ད་དོ་low tide ལ་ནི་འདི་ཚོ་ལ་ཡོད་དོ། འདི་kind of nice དཔེ་ཡག་པོ་རེད། སྤུ་གུ་འདི་ཚོ་ལ་ཕྱི་ལོགས་ལ་འདི་འདུག་ཁྲིད་ལེ་ན་ནི་nature ལ་སྐྱིད་འདུག It's good for them. དམིགས་བསལ་གྱི་འདི་ས་ཆ་དེ་ཡག་པོ་འདུག་འཆི་མེད། དམིགས་བསལ་འདི་ས་ཆ་དེ་དཔེ་ཡག་པོ་འདུག་ཡག་པོ་ཡོད་མ་ཟད་འདི་parking ཡག་པོ་འདུག་ཨ་ནི་སྤུ་གུ་ལ་དཔེ་འདི་འདུག safe འདུག safe དཔེ་འདུག་ཨ་ནི་གཙང་མ་འདུག་ས་ཆ་view ཡག་པོ་འདུག་མཐུན་རྐྱེན་ཡག་པོ་འདུག view ཡག་པོ་འདུག་ཡ་ཡ་ཚང་མ་ལ་རྗེས་ལ་ཕེབས་ཤོག་ཨ་འདི་ས་ཆ་དེ། ལགས་སོ་ཕེབས་ཤོག་ཚང་མ་ལ། ང་ཚོ་མི་འདི་ཨེ་འདྲ་འགྲོ་ཡ་ཁ་ཤས་དགའ་བོ་མི་འདུག་ཨ། ང་ད་I love it. ང་ད་ང་རང་རང་གཅིག་པུ་འགྲོ་གི་ཡོད་hiking ལ་ད། ད་འཆི་མེད་ང་ཚོ་ཡིན་ཁོང་ཚོ་ཚང་མ་འགྲོ་ཚར་འཆི་མེད་ང་ཚོ་གཉིས་གཅིག་པུ་བསྡད་བསྡད་ཡོད་ད་འཆི་མེད། ང་ཚོ་གཉིས་གཅིག་པུ་གཅིག་པུ་ལྷག་སོང་། ང་ཚོ་གཉིས་གཅིག་པུ་ལྷག་སོང་ཨ་ནི། སྐྱིད་འདུག་ཡ། སྐྱིད་འདུག I love it and I'm sure you love it too. དེ་ཡང་སྐྱིད་པོ་ཧ་འོ་འདུག་ད། ཡ་ག་ལེ་ག་ལེ་ཕེབས་ཤོག་ཨ་ད། འདི་ལ་འབྲས་རྟགས་ཤོར་སར་ད་འདི། ས་ཆ་དེ་ལོག་རེད་ལེ། ཚིག་ག་འདི་ཆུ་དེ་ད་ད། ཆུ་ནས་ཕར་ནས་ཚུར་སླེབས་ཀྱི་འགྲོ་བ་ལོག་རེད། ཆུ་བོ་ལ་swimming བྱེད་དགོས་བསམ་ས་ཡང་ཆུ་དེ་ཚོ་བོ་འགྲོ་རེད། ཞེས་ཉོབ། ཆུ་དེ་བར་འཛུལ་ར། ཐག་པ་དེ་འཛུལ། ཨ་ནི། ཐག་པ་དེ་འཛུལ་བ་ད། སྟོན་ཡང་ཞིག་ད། རྐང་ཚུར་ལེན་པ་ནས་ཆུ་དེ། འགྲོ་བ་ལོག་པ་རེད་དེ། དེ་ཁོང་ཚོ་ཕར་བསྡད་དེ་ང་ཚུར་ལེན། གང་གི་ད། ཨོའི། ཤོད་དེ་ལྟ་ཤོད་ད་དེ། Crab ཆུང་ཆུང་རེད་ཤག baby རེད་ཤག baby། ཨོ་དེ། ད་འགྲོ། ཨོབས། ང་ཚོ་ཆུ་ནང་ཟག་ཧྲོག་ཧྲོག་ཤོག་ཤོག་ཨ་པ་ཤོག་ཤོག་ཤོག You can swim ཨ་པ། Swim གྱིས swim། གར་མ་ཨ་པ་ཤོག་जोर लगा हाय से, जोर लगा हाय से, हाय, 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 हाय। འདུག་འདུག་མཐོང་སོང་། ག་ལེ་ག་བཏང་བྱས། མེ་ཅན་ལ། པར་ཤ་ད་ག་ལེ་ཚུགས་བླུག་ཤ་ད་ར། མེ་ཆུང་ཆུང་བཏང་ཤ་ད་མ་རེད། ཉི་མ་ཉི་མ་ཚུར་ཤོག་གཅིན་པ་གཅིན་པ་སྤར་རྒྱུ། ང་དང་མཉམ་དུ་ག་ས་ག་ལ་འཆམ་འཆམ་ལ་འགྲོ། ཉི་མ་ཉི་མ་ཚུར་ཤོག་གཅིན་པ་གཅིན་པ་སྤར་རྒྱུ། ང་དང་མཉམ་དུ་ག་ས་ག་ལ་འཆམ་འཆམ་ལ་འགྲོ། རླུང་པོ་ལ་སེམས་སེམས་ལ་ཆེ།